རྨོ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ཕྲུ་གུ་གཉིས་སྔ་པོ་ཞེ་པོ་བཞེངས་སོང་ཨ། ལོ་གསར་པའི་ཉིན་དང་པོ་རང་ལ་ཨ་མས་མ་ལངས་པར་སོ་སོ་སོས་བཞེངས་པ་དེ་འགོ་ཚུགས་ཡག་པོ་ཞིག་རེད་ད། ད་སང་ཉིན་ནས་མུ་མཐུད་ནས་ཡིན་ད་ཨ་མས། ལགས་སོ་ཨ་མ་ལགས། ཨ་མ་ལགས་ག་རེ་གནང་གི་ཡོད། ཨ་མ་ཡོན་ཆབ་མཆོད་འབུལ་ཞུ་གར་འགྲོ་ཡ་ཡིན། ཨ་མ་ལགས་པཱ་ལགས་ག་པར། པཱ་ལགས་ཐབ་ཚང་ནང་ལ་ཞོར་ཟས་གྲ་སྒྲིག་གནང་གི་འདུག་ཨ་ལས་སྔོན་ལ་ཁྱེད་རང་གཉིས་ཁྲུས་བརྒྱབ་གཟབ་སྤྲོས་མཆོད་ནས་མཆོད་ཁང་ནང་ལ་ཡ་ཕྱེ་མར་མཆོད་གར་ཕེབས་ཤོག་ཨ། ལགས་སོ་ཨ་མ་ལགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྤོ་ལགས་དང་རྨོ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་ལགས་གཟིགས་དང་ངའི་ཕྱུ་པ་གསར་པ་ག་འདྲས་འདུག་ཕྱུ་པ་སྙིང་རྗེ་མོ་འདུག་ཁྱེད་རང་ལ་ལེན་པོ་འདུག་ཨ་མ་ལགས་གཟིགས་དང་ལེན་པོ་འདུག་ཨ། འདུག་འདུག་བསྟན་འཛིན་ལགས། ཧེ་ཧེ་ཐུགས་རྗེ་གནང་། ཞོགས་ཟས་གྲུབ་སོང་། ཨ་ལས་སྔོན་ལ་ཕྱེ་མར་བཞེས་གནང་དང་དེ་ནས་ང་ཚོ་ཞོགས་ཟས་མཆོད་དོ། རེད། རེད་རེད་པཱ་ལགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལོ་གསར་པའི་ནང་རྒྱལ་བ་རིན་པོ་ཆེ་སྐུ་ཁམས་བདེ་པོ་ཡོང་བར་ཤོག་ཁོང་གི་སྐུ་ཚེར་གེགས་བར་ཆད་མ་ཡོང་བར་ཤོག་ཁོང་གི་ཐུགས་དགོངས་མཐའ་དག་ལྷུན་གྱིས་འགྲུབ་པར་ཤོག་ཁོང་སྐུ་འཚོ་བཞུགས་ནང་བོད་ཀྱི་བདེན་མཐའ་གསལ་བར་ཤོག་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ངའི་བུ་རབས་ཚ་རྒྱུད་རྣམས་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་མཁན་ཤ་སྟག་ཆགས་པར་ཤོག་རྨོ་ལགས་ཀྱི་སྨོན་ལམ་རིང་ང་ལ། ད་དུང་ཡོད་རེད་ད། རྫོགས་ཡོད་མ་རེད། ལྷག་མ་དེ་ཚོ་དགོན་པ་ལ་ཡ་རྒྱག་ཡ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་བསྟན་འཛིན་དང་རིག་བཟང་ལགས་མཆོད་གནང་ཨ། ལགས་སོ་ཨ་མ་ལགས། ལགས་སོ་ཨ་མ་ལགས། པཱ་ལགས་ཨ་མ་ལགས་གྲོ་ཐུག་རྒྱག་སྲོལ་ཡོད། གྲོ་ཐུག་མཆོད་དང་། འོ་ཡ་ཡ། ཨ་མ་ལགས་ཆང་སྐོལ་ཞུ་དགོས། མེད་མེད། ཆང་སྐོལ་དེ་མཆོད་མཇལ་ཚར་བའི་རྗེས་ལ་ཞུ་གི་ཡིན་ད། རེད་རེད་ཏག་ཏག་རེད། འོ་ཡ། ད་ཕྱེ་མར་དང་ཆང་ཕུད་ཀྱི་རྟེན་འབྲེལ་གྲུབ་སོང་། ཁ་དྲོ་བའི་གྲོ་མ་སྤྲི་ཟན་ཡང་བྱུང་སོང་། ད་ང་ཚོ་དགོན་པར་མཆོད་མཇལ་དུ་ཕེབས་ན་མ་རེད་པས། རེད་རེད་ཏག་ཏག་རེད། ཨ་ལས་སྐྱིད་པ་ལ་ང་ཚོ་དགོན་པར་འགྲོ་ཡ་རེད་འདུག་ག་པཱ་ལགས་པཱ་ལགས་གཟིགས་དང་དགེ་བཤེས་ལགས་ཕེབས་ཀྱི་འདུག་ཨ་ལས་ག་པར། འོང་འདུག་དགེ་བཤེས་ལགས་ལོ་གསར་ བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་དགོན་པར་ཕེབས་ཡ་ཡིན་པས། ལགས་ཡིན་ལགས། ཕེབས་ཕེབས་དགེ་བཤེས་ལགས་ང་ཚོ་མཉམ་དུ་ཕེབས་དོ། ཐུགས་རྗེ་ཆེ། ད་རིང་དངོས་གནས་གནམ་གཤིས་དྲོ་པོ་འདུག་ག་ལགས་འོང་དགེ་བཤེས་ལགས་གནམ་གཤིས་དཔེ་ཡག་པོ་ཐོན་སོང་། ལོ་གསར་ཚེས་པ་གཅིག་ལ་རྟེན་འབྲེལ་བཟང་སོང་། རེད་རེད་དངོས་གནས་རྟེན་འབྲེལ་བཟང་སོང་། བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་ བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། ཨོཾ་མ་ཎི་པདྨེ་ཧཱུྃ། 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 སྐྱབས་སུ་མཆི། སྐྱབས་སུ་མཆི། བསྟན་འཛིན་ལགས་སྨོན་ལམ་ཡག་པོ་རྒྱག་ཨ། ལགས་སོ་ཨ་མ་ལགས། ཨོཾ་མ་ཎི་པདྨེ་ཧཱུྃ། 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 དེ་རིང་དངོས་གནས་ང་ཚོ་མཆོད་མཇལ་ཡག་པོ་ཞེ་པོ་བྱུང་སོང་། སྔ་པོ་ཡིན་ཙང་འཚང་ཁ་མེད་པར་མགྱོགས་པོ་ཚར་སོང་ཨ། སོང་སོང་སོང་མགྱོགས་པོ་ཚར་སོང་། མཇལ་ཁ་ཡང་ཡག་པོ་རག་སོང་། དངོས་གནས་མཆོད་མཇལ་ཡག་པོ་ཞེ་པོ་བྱུང་སོང་། བྱིན་རླབས་ཆེ་སོང་། ཨ་མ་ལགས་དེ་རིང་ང་ཚོ་ག་རེ་གནང་ཡ་རེད། དེ་རིང་ང་ཚོ་ནང་ལ་སྐྱིད་པོ་བྱས་བཞུགས་ཡ་རེད། ཞལ་ལག་ཞིམ་པོ་མཆོད། འོ་རེད་དེ་རིང་ཁྱེད་རང་དང་ཅོ་ཅོ་གཉིས་སྤོ་ལགས་རྨོ་ལགས་མཉམ་དུ་དུས་ཚོད་ཡག་པོ་བཏང་ཡ་གོ་སྐབས་ཡོད་རེད། སྒྲུང་དང་གཏམ་དཔེ་མང་ཙམ་གསན་གནང་ཨ། པཱ་ལགས་དང་ང་གཉིས་ཞལ་ལག་དང་བཞེས་ཏོག་གྲ་སྒྲིག་གནང་དགོས། ལགས་སོ་ཨ་མ་ལགས། རེད་རེད་ང་རང་ཡང་གྲ་སྒྲིག་ཨང་གསར་ཡིན་ད། པཱ་ལགས་ཨ་མ་ལགས་ཆང་སྐོལ་གང་གང་ཞུ་ག་འོ་རེད། རེད་རེད། ཏག་ཏག་རེད། འོ་ཡ་ཆུ། འོ་ཡ་ཆུ། དེ་རིང་ལོ་གསར་ཚེས་པ་གཅིག་རེད་པ། ཚེས་གཅིག་བླ་མའི་ལོ་གསར་ཟེར་བྱས་ནས་མི་དེ་ཚང་མ་དགོན་པར་མཆོད་མཇལ་འགྲོ་གི་རེད། དེ་ནས་ནང་ལ་ནང་མི་མཉམ་དུ་སྐྱིད་པོ་བྱས་བསྡད་ཀྱི་རེད། སྔོན་མ་ང་ཚོ་ཕ་ཡུལ་ལ་ཡིན་ན། སུ་ཡིན་ན། ཨ་མ་ཅིག་གཟིགས་ག་ཕེབས་དང་། ལགས་སེ། ཡོང་གི་ཡོད་དོ། ཨ་ནེ་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ལེ་ཁྱེད་རང་གཉིས་ཡར་ཕེབས་དང་། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ཅོ་ཅོ་ཨ་ཅག་ལོ་གསར་བཀྲ་ཤིས་བདེ་ལེགས། རྨོ་ལགས་ཕྱེ་མར་བཞེས་དང་། འོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཡ་ཁྱེད་གཉིས་བཞུགས་དང་། ཅོ་ཅོ་དང་ཨ་ཅག་ཁ་ཟས་མཆོད་དང་། ཐུགས་རྗེ་གནང་བསྟན་འཛིན། ཨ་མ་ལགས། བསྟན་འཛིན་དང་ང་གཉིས་ཁྱིམ་མཚེས་ཚོར་ཕྱེ་མར་རྒྱུག་ཏུ་འགྲོ་ན་འགྲིག་རེད་པས། འགྲིག་དང་འགྲིག་ཨ་མས། ཁྱེད་རང་གཉིས་མཉམ་དུ་ཕྱེ་མར་རྒྱུག་ག་ཕེབས་ཨ། ཨ་མས་གྲ་སྒྲིག་བྱེད་དགོས། ཅོ་ཅོ་ཕྱེ་མར་རྒྱུག་པ་ཟེར་ན་ག་རེ་རེད། བསྟན་འཛིན་ལགས་ལམ་ལ་འགྲེལ་བཤད་རྒྱག་དགོས། ཨ་ལས་ཁྱེད་རང་གྲ་སྒྲིག་གནང་དང་། ལགས་སོ་ཅོ་ཅོ། སྤོ་ལགས་རྨོ་ལགས་བཞུགས་གོ། སྤོ་ལགས་དང་རྨོ་ལགས་བཞུགས་གོ། ཨ་མ་ལགས་པཱ་ལགས་བཞུགས་གོ། པཱ་ལགས་དང་ཨ་མ་ལགས་བཞུགས་གོ། ག་ལེར་ཕེབས་གོ། ཁྱེད་རང་གཉིས་གཟབ་གཟབ་བྱས་ཕེབས་ཨ། དངོས་གནས་ང་ཕ་ཡུལ་ལ་ཆུང་ཆུང་ཡིན་པའི་སྐབས་དྲན་པ་གསོས་བྱུང་། འདུག་འདུག་དངོས་གནས་ཆུང་ཆུང་སྐབས་ཕ་ཡུལ་ལ་སྐྱིད་པོ་ཡོད་པ། པཱ་ལགས་ཨ་མ་ལགས་ཆང་སྐོལ། འོ་ཡ་བྱུང་། པཱ་ལགས་ཨ་མ་ལགས་ཕྲུ་གུ་གཉིས་ནང་ལ་ཕེབས་དུས་ཕ་ཡུལ་ལ་ལོ་གསར་གཏོང་སྲོལ་ག་འདྲ་ཡོད་མེད་སྐོར་གསུངས་གནང་ཨ། ཁོང་ཚོས་དགའ་བོ་བྱེད་ཀྱི་རེད། འོ་ཡ་ཡ། འོ་ཡ། ཨོ་ཡོང་གི་ཡོད་དོ། འོ་ཙི་ཁྱེད་རང་གཉིས་མགྱོགས་པོ་ཞེ་པོ་ཕེབས་སོང་ཨ། ཨ་མ་ལགས་ཁྱིམ་མཚེས་གཉིས་ཀྱི་ནང་དུ་ཕྱིན་པ་ཡིན། གཞན་ཚོ་མཆོད་མཇལ་དུ་ཕེབས་ནས་ནང་ལ་ལོག་མེད་པ་འདྲ། ཨ་མ་ལགས་ང་ཚོ་གཉིས་སྐྱིད་པོ་ཞེ་དྲག་བྱུང་སོང་། ཁྱིམ་མཚེས་གཞན་ཚོའི་ནང་ལ་རྗེས་ལ་འགྲོ་ན་འགྲིག་གི་རེད་པ། འགྲིག་དང་འགྲིག་ཨ་མས། སྐྱིད་པ་ལ། ཨ་ལས་འོ་རེད། སྤོ་ལགས་ད་གིན་སྒྲུང་འགོ་བཙུགས་གནང་ཡིན་པ། མུ་མཐུད་དེ་གསུངས་གནང་དང་། ཡ། ད་ཁྱེད་རང་གིས་ཅིག་གསུངས་གནང་དང་། ཡ་ཡ། ད་ཁྱེད་ཚོར་ཉན་ལོང་ཡོད་ན་ང་ཚོ་གཉིས་ཧ་རུབ་བེ་རུབ་བྱས་ནས་ཤོད་གོ་ཨ། ཐུགས་རྗེ་གནང་སྤོ་ལགས་རྨོ་ལགས། ང་སྔོན་མ་ཆུང་ཆུང་སྐབས་སུ་དྲན་གྱི་འདུག་ལོ་གསར་ལ་དུས་ཞེ་པོ་རྔམ་གྱི་ཡོད། ནང་མི་ཚང་མ་མཉམ་དུ་འཛོམས་ནས་སྐྱིད་པོ་བྱས་ནས་བསྡད་ཀྱི་རེད། ལོ་གསར་ཚེས་1་2་3་བྱས། ཚེས་1་བླ་མའི་ལོ་གསར། ཚེས་2་རྒྱལ་པོའི་ལོ་གསར། ཚེས་3་བསྟན་སྲུང་གི་ལོ་གསར་བཅས་སྲུང་བརྩི་བྱེད་ཀྱི་རེད། ཁ་ཤས་ཀྱིས་ལོ་གསར་ཚེས་15་བར་དུ་སྲུང་བརྩི་བྱེད་ཀྱི་རེད། འོ་ཡ་ཨ་མ། ད་ཞལ་ལག་གྲུབ་སོང་། པཱ་ལགས་དང་ཨ་མ་ལགས་ལ་ཡང་གསོལ་ཇ་ཞུས་གནང་དང་། དེ་ནས་ང་ཚོ་ཞལ་ལག་མཆོད་དོ། རེད་རེད་རེད། ལོ་གསར་གྱི་སྔོན་ལ་གྲ་སྒྲིག་མང་པོ་བྱེད་དགོས་རེད། ནང་གི་ཕྱི་ནང་གཙང་མ་བཟོ་ཡ་དང་། ཁ་ཟས་བཟོ་ཡ། ཐུད་བཟོ་ཡ། གྲ་སྒྲིག་མང་པོ་ཞེ་པོ་བྱེད་དགོས་རེད། རྨོ་ལགས་ཐུད་ག་འདྲས་བཟོ་དགོས་རེད། དེ་ཞིམ་པོ་འདུག་དེ་ལས་སླ་པོ་རེད། པཱ་ལགས་ཨ་མ་ལགས་གསོལ་ཇ་མཆོད་གནང་དང་། འོ་ཡ། རིག་བཟང་ལགས་དང་བསྟན་འཛིན་ལགས་ཤིང་ཏོག་ཁོག་མཆོད་གནང་དང་། ལགས་སོ་ཨ་མ་ལགས། ཐུགས་རྗེ་གནང་། པཱ་ལགས་ཨ་མ་ལགས་ཞལ་ལག་གྲ་སྒྲིག་ཡིན། ཞལ་ལག་ཞུ་ག་རེད་རེད། ཏག་ཏག་རེད། ཨ་མ་ལགས་ང་ཚོ་སྒྲུང་ཆ་ཚང་ཉན་ཚར་མ་སོང་། ཞལ་ལག་ཏོག་ཙམ་རྗེས་ལ་གནང་དང་། བསྟན་འཛིན་ལགས་སྒྲུང་རྗེས་ལ་གསན་ཆོག་རེད། ཞལ་ལག་མ་མཆོད་ན་ཞལ་ལག་གྲང་མོ་ཆགས་ཀྱི་རེད། ལགས་སོ་ཨ་མ་ལགས། བསྟན་འཛིན་ཕྱག་བསིལ་དུ་ཕེབས། ལགས་སོ་ཅོ་ཅོ། སྤོ་ལགས་རྨོ་ལགས་ཞལ་ལག་མཆོད་ཚར་བའི་རྗེས་ལ་སྒྲུང་མང་པོ་གསུངས་གནང་ཨ། ཡ་ཡ་ཨ་ལས་ངེད་ལ་ཞལ་ལག་མཆོད་དང་། ལགས་སོ་ཐུགས་རྗེ་གནང་། ཅོ་ཅོ་ཕེབས། འོ་ཡ་བསྟན་འཛིན། ཞལ་ལག་ག་འདྲས་བྱུང་འདུག་དངོས་གནས་ཞིམ་པོ་བཟོས་ཤག་དངོས་གནས་ཞིམ་པོ་འདུག་པཱ་ལགས། རིག་བཟང་དང་བསྟན་འཛིན་གཉིས་སྒྲུང་སྙན་པོ་བྱུང་འདུག་ཨ། ལགས་འོང་ཨ་མ་ལགས་སྙན་པོ་འདུག་སྙན་པོ་བྱུང་ན་འགྲིག་ཤག་རིག་བཟང་ལགས། སྤོ་ལགས་དང་རྨོ་ལགས་ཀྱིས་གསུངས་པ་ནས་ཁྱེད་རང་གིས་དགའ་མོས་ཆེ་བ་བྱུང་བ་རྣམས་ཡིག་ཐོག་ལ་བཀོད་ན་ཡག་པོ་འདུག་ག་ཨ་ལས་འདི་ངས་དྲན་མ་སོང་། དགོང་མོ་དེ་ཚོ་བྲིས་རྒྱུ་ཡི་འབད་བརྩོན་བྱེད་ཀྱི་ཡིན་པཱ་ལགས། ང་རང་སྙན་པོ་བྱུང་བ་རྣམས་ཅོ་ཅོ་ལ་ལབ་དགོས། དེ་ཚོ་ཅོ་ཅོས་བྲིས་གནང་ཨ། འོ་ཡ་བསྟན་འཛིན། དེ་ཡང་ཡག་པོ་འདུག་བསྟན་འཛིན། ནམ་རྒྱུན་དགོང་མོ་ཨ་མ་ལགས་ཀྱིས་གསུངས་པའི་སྒྲུང་མ་གཏོགས་མེད་པ། དེ་རིང་ཉིན་གང་སྒྲུང་ཉན་རྒྱུ་འདུག་དེ་འདྲའི་དགའ་ལ། ལོ་གསར་ཡང་སེ་ཡོད་ན་ཡག་པོ་འདུག་ག་ལོ་གསར་ལོ་གཅིག་ལ་ཐེངས་གཅིག་མ་གཞི་ག་པར་ཡོད་རེད་ཁྱིམ་ཐོག་ལ། པཱ་ལགས་ཨ་མ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཁ་སང་ནང་བཞིན་དེ་རིང་སྔ་པོ་ལངས་ཐུབ་མ་སོང་། དགོངས་དག་གལ་ཡོད་མ་རེད་མེ། ཨ་མ་ལགས་མདང་དགོང་ཅོ་ཅོ་ང་གཉིས་སྐྱིད་པོ་ཞེ་དྲག་བྱུང་སོང་། མདང་དགོང་དམིགས་བསལ་སྐྱིད་པོ་ག་རེ་བྱུང་སོང་། ཁ་སང་ཉིན་གང་སྤོ་ལགས་དང་རྨོ་ལགས་ཀྱིས་སྒྲུང་སྙན་པོ་དེ་འདྲ་མང་པོ་གསུངས་གནང་སོང་ང་། དགོང་མོ་ཅོ་ཅོ་ཡིས་སྒྲུང་དེབ་གསར་པ་ཚང་མ་ཀློག་གནང་རྗེས་ང་ལ་ཡང་སྒྲུང་གསུངས་གནང་སོང་། སོང་ཙང་ང་གཉིས་སྐྱིད་པོ་ཆགས་སོང་། པཱ་ལགས་ཨ་མ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས་རིག་བཟང་ལགས། མདང་དགོང་བསྟན་འཛིན་གྱིས་སྒྲུང་དེབ་གསར་པ་10་ག་ཡི་སྒྲུང་ཤོད་དང་ལབ་སོང་། ཨ་མ་ལགས་ཀྱིས་ལོ་གསར་རྔན་པ་སྒྲུང་དེབ་10་དེ་སྙན་པོ་ཞེ་དྲག་འདུག་ཐུགས་རྗེ་གནང་ཨ་མ་ལགས། དངོས་གནས་དགའ་པོ་བྱུང་། ཨ་མས་ལོ་གསར་རྔན་པ་སྤྲད་པ་དེ་ཚོ་ཚེས་པ་1་རང་ལ་ཀློག་ཚར་འདུག་ལོ་གསར་ཚེས་1་ཉིན་ལུས་སེམས་སྐྱིད་པོ་བྱུང་ན་ཡག་པོ་རེད་མེ། ཨ་མ་ལགས་དེ་རིང་ང་ཚོ་ག་རེ་གནང་ཡ་རེད། ཁྱེད་རང་གཉིས་ཁ་སང་ནང་བཞིན་སྤོ་ལགས་རྨོ་ལགས་མཉམ་དུ་དུས་ཚོད་ཡག་པོ་བཏང་གནང་ཨ། དེ་རིང་ལོ་གསར་ཚེས་2་ཉིན་ང་རང་ཚོའི་ནང་ལ་ཡང་སྐུ་མགྲོན་མང་པོ་ཕེབས་ཀྱི་རེད་ད། ཨ་ལས་སྐྱིད་པ་ལ་སྐུ་མགྲོན་མང་པོ་ཕེབས་ཀྱི་རེད་པ། ངས་གཞས་བཏང་གི་ཡིན། རེད་རེད་ཏག་ཏག་རེད། ཁྱེད་རང་གིས་གཞས་ཡག་པོ་བཏང་གནང་གི་ཡོད་པ། ཅོ་ཅོའི་སྒྲ་སྙན་དཀྲོག་ཁྱེད་རང་གིས་གཞས་བཏང་གནང་ཨ། རེད་རེད་ཏག་ཏག་རེད། ལགས་སོ་ཨ་མ་ལགས། པཱ་ལགས་ཨ་མ་ལགས་དོ་དགོང་ང་ཚོ་ངའི་གྲོགས་མོ་ཉེ་ཤོས་ཀྱི་མགྲོན་པོ་ཡོད་གསུངས་སོང་། ཨ་ལས་དོ་དགོང་ང་ཚོ་ནོར་འཛིན་ལགས་ཀྱི་སྐུ་མགྲོན་རེད་དོ། ཨ་མ་ལགས་དོ་དགོང་ང་ཚོ་སྲུ་མོ་ནོར་འཛིན་ལགས་ཀྱི་ནང་དུ་ཕེབས་ཡ་རེད་པས། རེད་བུ་མོ། སྐྱིད་པ་ལ། ཨ་ཅག་འཆི་མེད་ལགས་དང་ཨ་ཅག་ཀུན་བཟང་ལགས་ཐུག་གི་རེད་པ། ཁོང་གཉིས་ཀྱིས་ང་ལ་ཡང་སྒྲུང་མང་པོ་གསུངས་གནང་གི་རེད། ཡིན་ན་ཡང་བསྟན་འཛིན། ཁྱེད་རང་གིས་ཨ་ཅག་གཉིས་སུན་པོ་བཟོས་གནང་རྒྱུ་ཡོད་མ་རེད་ད། ལགས་སོ་ཨ་མ་ལགས། དེ་ནས་སྲུ་མོ་ལགས་ནང་ལ་ཕེབས་དུས་ཙམ་པ་ཅ་ལག་འདྲ་མིན་ལ་ཆག་ཆག་གནང་རྒྱུ་ཡོད་མ་རེད་ད། ངས་ཤེས་ཀྱི་ཡོད་ཨ་མ་ལགས། ངས་དེ་འདྲ་བྱེད་ཀྱི་མེད་པ། ཁྱེད་ཀྱིས་གནང་གི་འདུག་ཞུ་གི་མེད་ཨ་མས། ཡིན་ན་ཡང་གནང་རྒྱུ་མེད་པའི་དྲན་སྐུལ་ཞུ་གི་ཡོད། དེ་ག་ནང་བཞིན་ནང་ལ་ཡང་སྐད་ཅོར་དང་འཕག་འཚག་བརྒྱབ་གནང་རྒྱུ་ཡོད་མ་རེད་ད། ལགས་སོ་ངས་ཤེས་སོང་ཨ་མ་ལགས། ང་ཚོ་དེ་འདྲ་བྱེད་ཀྱི་མེད། བུ་མོ་ཡག་པོ་ཡོད་རེད་དེ། ཨ་མས་བསླབ་བྱ་བརྒྱབ་པ་ཁ་ཤས་དྲན་པ་བརྗེད་ཀྱི་རེད་བསམ་ནས་ལབ་ཀྱི་ཡོད། ཨ་ཅག་ལགས་གཉིས་ཀྱིས་རྩེད་ཆས་དང་སྒྲུང་དེབ་རིགས་སོ་སོ་ལ་གནང་དང་མ་གསུང་ཨ། ལགས་སོ་ཨ་མ་ལགས། ཨ་མ་ལགས། སྔ་མ་ཨ་ཅག་འཆི་མེད་ལགས་ཀྱི་ཨ་ལས་པད་ཀོ་དེ་ངས་གནང་དང་ཞུས་མེད། ཨ་ཅག་ལགས་ཀྱིས་ང་གནང་སོང་། ད་དུང་ཨ་ཅག་ཀུན་བཟང་ལགས་ཀྱིས་རྩེད་ཆས་ཅིག་གནང་སོང་། ཡིན་ནའི་ཡང་ང་ལ་ཡ་ཡོད་ཞུས་ནས་ལེན་མེད་ཨ་མ་ལགས། དཔེ་ཡག་པོ་རེད། ངའི་བུ་མོ་ཡག་པོ་ཡོད། ཧི་ཧི། ཨ་མ་ལགས་ཀྱི་བུ་མོ་རེད་པ། ཕལ་ཆེར་སྐུ་མགྲོན་ཕེབས་ཡིན་པ་འདྲ། ཡོང་གི་ཡོད་དོ། ལོ་གསར་བཀྲ་ཤིས་བདེ་ལེགས་དོན་གྲུབ་ལགས། ལོ་གསར་བཀྲ་ཤིས་བདེ་ལེགས་སྐལ་བཟང་ལགས་དང་སྒྲོལ་དཀར་ལགས། ཡར་ཕེབས་གནང་། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། སྐལ་བཟང་ལགས་ཕྱེ་མར་བཞེས་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ལས་དེ་འདྲའི་ལོ་རེད། བསྟན་འཛིན་ལགས་ལོ་གསར་གཞས་སྙན་པོ་ཞིག་བཏང་གནང་དང་། རེད་རེད། བསྟན་འཛིན་གཞས་ཡག་པོ་བཏང་གི་ཡོད་པ། ལགས་སོ་ཐུགས་རྗེ་གནང་། ཅོ་རིག་བཟང་ལགས་སྒྲ་སྙན་དཀྲོལ་གནང་ཨ། ངས་གཞས་བཏང་། ཡ་ཡ་བསྟན་འཛིན། ཡ་ཡིན་ད་གཞས་ཡག་པོ་ཞིག་བཏང་གནང་ཨ། བསྟན་འཛིན་ཡིན་ད། གཅིག་གཉིས་གསུམ། ང་ཚོ་བོད་ཀྱི་ལོ་གསར། དགའ་སྤྲོ་འཛོམས་པའི་ཉིན་མོར། བོད་རིགས་སྤུན་ཟླ་ཡོངས་ནས། དགའ་དགའ་སྤྲོ་སྤྲོ་གནང་དང་། བཀྲ་ཤིས་བདེ་ལེགས་སྤྲོ་པོ་གནང་། བཀྲ་ཤིས་བདེ་ལེགས་སྤྲོ་པོ་གནང་། ཚེས་གཅིག་བླ་མའི་ལོ་གསར་རེད། ཚེས་གཉིས་རྒྱལ་པོའི་ལོ་གསར། ཚེས་གསུམ་སྡེ་གསུམ་གྱི་ལོ་གསར་རེད། སྐྱིད་པོ་བཏང་བའི་དུས་རེད། བཀྲ་ཤིས་བདེ་ལེགས་སྤྲོ་པོ་གནང་། བཀྲ་ཤིས་བདེ་ལེགས་སྤྲོ་པོ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་གཞས་ཡག་པོ་བཏང་གནང་སོང་། དངོས་གནས་དཔེ་ཡག་པོ་བཏང་སོང་། ཨ་མ་ལགས་དང་རྨོ་ལགས་ཞོགས་པ་བདེ་ལེགས། ག་རེ་གནང་གི་ཡོད། ཞོགས་པ་བདེ་ལེགས་བུ་མོ། ང་ཚོ་གཉིས་བསང་བཏང་རྩིས་བྱེད་ཀྱི་ཡོད། པཱ་ལགས་དང་སྤོ་ལགས་ག་པར། པཱ་ལགས་དང་སྤོ་ལགས་གཉིས་ཁང་པའི་ཐོག་ཁའི་སྒང་ལ་དར་ལྕོག་བཙུགས་གནང་གི་འདུག་ཨ་ལས། པཱ་ལགས་དང་སྤོ་ལགས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་ལངས་ཚར་ཡིན། ཅོ་ཅོ་གཟིམ་བཞུགས་འདུག་བསྟན་འཛིན་ལགས་ཅོ་ཅོ་ཡར་ལངས་གནང་དང་། ལགས་སོ་པཱ་ལགས། ཅོ་ཅོ། ཅོ་རིག་བཟང་ལགས། པཱ་ལགས་ཀྱིས་ཡར་བཞེངས་གསུངས་གནང་སོང་། ཨོ་ཡ་བསྟན་འཛིན། ཅོ་ཅོ་ཕྱི་ལོགས་ལ་ཕེབས་ཤོག་ཨ། ང་ཨ་མ་ལགས་ལ་བསང་གཏོང་རོགས་ཞུ་བར་འགྲོ་གི་ཡིན། ཨོ་ཡ་བསྟན་འཛིན། སོ་སོ་སོ། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། མདང་དགོང་མཚན་ལ་ཨ་ཅག་འཆི་མེད་ལགས་དང་ཨ་ཅག་ཀུན་བཟང་ལགས་ཀྱིས་རྨི་ལམ་བཏང་སོང་། ཨ་ལས་མདང་དགོང་སྐྱིད་པོ་ཞེ་པོ་བྱུང་བ་ཡིན་གྱི་རེད། སྐྱིད་པོ་ཞེ་དྲག་བྱུང་སོང་ཨ་མ་ལགས། ཨ་ཅག་ལགས་གཉིས་ཀྱིས་སྒྲུང་མང་པོ་གསུངས་གནང་སོང་། ཨ་མ་ལགས་ང་ཚོ་ཚང་མས་གཞས་ཞབས་བྲོ་མང་པོ་འཁྲབ་ཡིན་པ། ཡིན་ཡིན། དངོས་གནས་སྐྱིད་པོ་བྱུང་། དེ་མ་ཟད་ཨ་ཅག་འཆི་མེད་ལགས་ཀྱིས་ཤོག་བུའི་ཚོན་མདོག་འདྲ་མིན་གཏུབ་ནས་བཟོ་དབྱིབས་སྙིང་རྗེ་མོ་དེ་འདྲའི་མང་པོ་བཟོས་གནང་སོང་། ཨ་ལས་དཔེ་ཡག་པོ། ཁྱེད་རང་གིས་དེ་འདྲའི་བཟོ་སྟངས་ཤེས་སོང་ངས། ལགས་ཨ་མ་ལགས། ངས་བཟོ་དབྱིབས་གཉིས་བཟོས་ཡིན། ཨ་ལས་ག་རེ་བཟོས་གནང་པ། ངས་གནམ་གྲུ་དང་གྲུ་གཟིངས་བཟོས་ཡིན་ཨ་མ་ལགས། ཨ་ལས་བྱས་ན་དོ་དགོང་ང་ཚོར་བསླབ་གནང་ཨ། ལགས་སོ་ཨ་མ་ལགས། པཱ་ལགས་དང་སྤོ་ལགས་ཀྱིས་དར་ལྕོག་བཙུགས་གནང་ཚར་འདུག་དེ་འདྲའི་སྙིང་རྗེ་ལ། ཡོད་རེད། སྙིང་རྗེ་མོ་ཡོད་རེད། བསྟན་འཛིན་ལགས། དར་ལྕོག་ཚོན་མདོག་ག་ཚོད་འདུག་སྔོན་པོ། དཀར་པོ། དམར་པོ། ལྗང་གུ། སེར་པོ། ཚོན་མདོག་ལྔ་འདུག་པཱ་ལགས། དཔེ་ཡག་པོ། ཚོན་མདོག་ལྔ་དེ་ག་རེ་མཚོན་གྱི་ཡོད་པ་ཤེས་ཀྱི་ཡོད་པས། ངས་ཤེས་ཀྱི་མེད་པཱ་ལགས། ང་ལ་བསླབ་གནང་དང་། ཡ་ཡ་གསན་གནང་ཨ། གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། ཆུ་ལྗང་གུ། ས་སེར་པོ་བཅས་མཚོན་གྱི་ཡོད་རེད། ཨ་ལས་པཱ་ལགས་ཐུགས་རྗེ་གནང་། པཱ་ལགས་ཅོ་ཅོ་གིས་འདི་མཁྱེན་གྱི་ཡོད་རེད་པས། ཅོ་ཅོ་ལ་བཀའ་འདྲི་གནང་དང་། པཱ་ལགས་ངས་ཤེས་ཀྱི་ཡོད། རྒན་ལགས་ཀྱིས་འཛིན་གྲྭའི་ནང་བསླབ་གནང་སོང་། དཔེ་ཡག་པོ། ཡ་ད་ང་ཚོ་ཞོགས་ཇ་མཆོད་ན་མ་རེད་པས། རེད་རེད་པཱ་ལགས། བསྟན་འཛིན་ལགས་ཕེབས་ཤོག་ལགས་སོ་ཨ་མ་ལགས། ཨ་མ་ལགས་དེ་རིང་ང་ཚོ་ག་རེ་གནང་ཡ་རེད། དེ་རིང་ཉི་མ་ཉིན་གང་ང་ཚོ་སྤྱི་ཁང་ནང་ལ་ཡ་གཞས་སྣ་འཁྲབ་སྟོན་དང་གཏམ་བརྗོད་སོགས་མང་པོ་ཡོད་རེད། ང་ཚོ་ཞལ་ལག་ཕ་གིར་མཆོད་ཡ་རེད་པས། རེད་རེད། བསྟན་འཛིན་ལགས་ཉིན་གུང་ཞལ་ལག་མི་ཚང་མ་སྤྱི་ཁང་ནང་ལ་མཆོད་ཀྱི་རེད། སྐྱིད་པ་ལ། གླིང་ག་འདྲ་བོ་རེད་འདུག་ག་ང་ཚོ་དགོང་དག་བར་དུ་ཕ་གིར་བཞུགས་ཡ་རེད་པས་ཨ་མ་ལགས། རེད་རེད། བསྟན་འཛིན་ལགས་ཕྱི་དྲོ་སྒོར་གཞས་དང་རྩེད་མོ་སྣ་ཚོགས་སྤྱི་ཁང་ནང་ལ་གོ་སྒྲིག་ཞུས་ཡོད་རེད། འོ་ཙི་སྐྱིད་པ་ལ། ང་ནི་ད་ལྟ་རང་འགྲོ་འདོད་བྱུང་སོང་། ཨ་ལས་གཉིད་ལ་ཞོགས་ཟས་མཆོད་དང་། དེ་ནས་ང་ཚོ་ཚང་མ་མཉམ་དུ་འགྲོ། ལགས་སོ་པཱ་ལགས། ཚང་མ་དེ་ལ་གཟིགས་ཨ། གཅིག་གཉིས་གསུམ། ཡང་བསྐྱར་ཅིག་ཡིན་ད། གཅིག་གཉིས་གསུམ། དེ་ཡང་། ང་ཚོ་བོད་ཀྱི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། དགའ་བའི་བྲོ་ཞིག་འཁྲབ་དང་། སྐྱིད་པའི་གླུ་ཞིག་ལེན་དང་། ང་ཚོ་བོད་ཀྱི་ལོ་གསར། ཤག་དེ་རིང་ང་ཚོ་དེ་རིང་ང་ཚོ་འདི་རུ་ལ་འཛོམས་འཛོམས། སྣང་བ་སྐྱིད་པ་སྣང་བ་སྐྱིད་པ་ཕ་ཡུལ་ལ་སླེབས་པའི་ཚོར།